སྲོག་མ་ཆད་ཟིག་ཟིག་ལ་ཤ་རྒྱགས་ཚད་ཟས་བྱས། དེ་སྔ་བོད་ལ་ཅིག་གནམ་གྲང་མོ། ཨེ་ནི་ཚལ་དང་ཤིང་ཏོག་དང་དེ་འདྲ་གང་ཡང་མེད་པའི་ས་ཆ། ཨེ་ནི་ལྷག་པའི་དངོས་གནས་ཅིག་རྩམ་པ་ཞིག་ད་ཡང་དཀོན་པོ་བྱས། ཅིག་བྱང་ས་པའི་བྱང་འབྲོག་ཞེ་པོ་ཅིག་ས་ཆ་དེ་གྲས་ལ་ཨེ་ནི་སེམས་ཅན་གྱི་ད་ཨེ་ནི་མར་ཆུར་ཤ། ད་དེ་འདྲ་གི་ཐོག་ནས་ད་བསྟེན་དགོས་ཡ་སོགས་ཆགས་བསྡད་ཅིག་དངོས་གནས་རེད་པ་ད། ད་ང་ཚོ་རྒྱ་གར་ལ་ནི་ད་ཤིང་ཏོག་དང་ཅིག་སྔོ་ཚལ་གྱི་རིགས་བྱས་ནས་མང་པོ་ཞིག་ཡོད་རེད། རྒྱ་གར་རང་ཆ་བཞག་ནས་ཝེ་ཇི་ཊེ་རི་ཡན་དངོས་གནས་ཞེ་པོ་ཅིག་གི་ད་སྤུས་དག་འདུག་ག། ཝེ་ཇི་ཊེ་རི་ཡན་ཆ་བཞག་ན་རྒྱ་མིའི་ཁ་ལག་ལས་རྒྱ་མིའི་ཝེ་ཇི་ཊེ་རི་ཡན་ལས་རྒྱ་གར་ཝེ་ཇི་ཊེ་རི་ཡན་དངོས་གནས་བྲོ་བ་ཆེ་དང་ཡག་རུ་འདུག་ག། རྒྱ་མིའི་ཝེ་ཇི་ཊེ་རི་ཡན་ཨེ་ནི་ཤ་རྫུན་མ་རུ་བཟོས་ཅིག་བྱས་བྱས་ཞིམ་པོ་སྐྱེ་མི་འདུག་སྟེ། ས་དེ་རིང་ཡིན་དུས། རེད་དེ་ང་ཚོ་ཡང་ད། ཤིང་ཏོག་དང་གཅིག་ད་ཚལ་དང་གཅིག་དེ་ཚོ་དེ་མཐུན་རྐྱེན་འཛོམས་པོ་ཞེ་དྲག་ཡོད་རེད་དེ། ཡིན་ནའི་ང་ཚོ་ད་དུང་གཅིག་བྱང་འབྲོག་ས་ལ་ཡོད་པའི་བཟོ་འདྲ་ཞིག་ང་ཚོ་ཤ་གཙོ་བོ་བྱས་བསྡད་བཟོ་འདྲ་ཞིག་ད་གང་ལྟར་ཡང་ནི་འཛམ་བུ་གླིང་འདིའི་སྒང་གི་ད་དཀའ་ངལ་མང་པོ་ཅིག་འདུག་སེ་མཐོང་བྱས་ཡོང་པའི་ཁ་ཐུག་ལ། ཨོ་ད་ང་ཚོ་བོད་པ་ལ་བྱམས་བརྩེ་ཟེར་ཆུང་ཆུང་སྒང་ནས་ད། གཞན་ལ་ཕན་བདེ་ཕན་པ་བྱ་དགོས་རེད། གནོད་པ་བྱེད་རྒྱུ་མ་རེད་ཟེར་ནས་ང་ཚོ་ཆུང་ཆུང་སྒང་ནས་ཅིག་བསླབ་བྱས་ཏེ། ད་དངོས་གནས་དྲང་གནས་འཛམ་བུ་གླིང་འདི་སྒང་ལ་ད་དགོས་མཁོ་ཡོད་བསྡད་པ་ཅིག་བོད་པའི་རིག་གཞུང་སྐད་ཆ་མ་རེད། བོད་པའི་གོམས་གཤིས་སྐད་ཆ་གཅིག་པོ་མ་རེད། འཛམ་བུ་གླིང་འདི་སྒང་ལ་ད་དགོས་མཁོ་ཡོད་བསྡད་པ་ཅིག་ང་དེ་འདྲ་ཞིག་མཐོང་ཡོང་གི། ས་འདི་འདྲ་ཡིན་དུས་ཙང་ནས་དཔེར་ན་ང་རང་ཆ་བཞག་ན་ད་བཙན་བྱོལ་བ་ཆགས་ནས་ལོ་50་ད་ཕལ་ཆེར་58་ཙམ་འགྲོ་བསྡད་ཀྱི་ཡོད་རེད། ཅིག་འཛམ་བུ་གླིང་ས་ཆ་མང་པོ་ལ་སླེབས་ཀྱི་ཡོད་རེད། མི་འདྲ་མི་འདྲ་མང་པོ་ཐུག་གི་ཡོད་རེད། དེ་འདྲ་ཐུག་ཡོང་དུས་ཨོ་ད་ད་ག་ནང་བཞིན་ཡིན་ན་ཚན་རིག་པ་མང་པོ་ཐུག་གི་ཡོད་རེད། ས་དེ་འདྲ་བྱས་ཡོང་དུས་ཨ་ནི་དཔེར་ན་ཚན་རིག་པ་ང་དཔེར་ན་ཚན་རིག་འཛིན་གྲྭ་ལ་འགྲོ་མ་མྱོང་། དེང་དུས་ཀྱི་ཤེས་ཡོན་ནི་བསླབ་མ་མྱོང་། ག་གེ་མེད། དབྱིན་ཇི་སྦྱང་མགྱོགས་ཅིག་ད་ཆུང་ཆུང་སྒང་ཅིག་ཏོག་ཏོག་དོ་སྣང་རུ་བྱས་བྱས་ད་དབྱིན་ཇི་སྦྱང་མགྱོགས་ཤེས་ཀྱི་ཡོད་རེད། དེ་ད་ཐེབས་ཆག་ཐེབས་ཆག་མ་གཏོགས་ག་གེ་ཡོད་མ་རེད། ད་འདུག་སྐད་ཆ་བཤད་མི་གཅིག་སུ་ཐུག་པ་ཡིན་ནའི་ཅིག་ད་མི་དཔེ་སྙན་གྲགས་ཆེན་པོ་རུ་དེ་འདྲ་ད་ངས་དེ་ཡང་ནང་ཚར་ད། མི་སྙན་གྲགས་ཅན་རུ་དེ་འདྲ་དཔེ་ཆོས་ཕྱོགས་ཐོག་ནས་སྙན་གྲགས་ཡོད་པ་རུ་ཅིག་ཆབ་སྲིད་ཐོག་ནས་ཡིན་ནའི་སྙན་གྲགས་ཡོད་པའི་བཟོ་རུ་ཅིག་ཨ་ནི་མཁས་དབང་གི་སྙན་གྲགས་ཡོད་པ་འདྲ་ཐུག་ནས་ཡོང་དུས་ཅིག་འདུག་སྐད་ཆ་བཤད་ཡོང་དུས་ཙང་ནས་ང་རང་སྐྱོ་པོ་རང་མི་འདུག་གི་དཔེ་ཆ་ཞིག་རྒྱབ་ག་སྤྱི་ལོ་1950་ཕལ་ཆེར་55་མ་ང་ཡང་མ་རེད། 56་ནས་ད་ངོ་ཤེས་པ་རེད། ཌོག་ཊར་ར་ཇེན་དྲ་པྲ་སཱད་བསམ་གྱིས་མི་ཁྱབ་པ་རེད། དངོས་གནས་དྲང་གནས། ད་དེ་ནས་ནི་རཱ་དྷ་ཀྲིཤ་ན། བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ་རེད། རེད་དང་། པའི་མཁས་པའི་མཁས་ཉམས་ཅིག་ཞེ་དྲག་གནང་མཁན་ཅིག་ཟེར་ཨ་ནི་ཕལ་ཆེར་59་ལོ་དུ་བ་ཞིག་ཡིན་པ་ཡོད། 60་ནང་དུ་ཞིག་མིན་འགྲོ། ཟེར་ཉི་མ་གཅིག་འདུག་ཌོག་ཊར་རཱ་དྷ་ཀྲིཤ་ན་ནང་ཚ་ཞག་ཅིག་གོ་རེད། ད་ནང་འདུག་སེ་མཇལ་བྱས་ཨ་ནི་བཀའ་མོལ་ཞུས་པའི་ཁ་ཐུག་ལ་རཱ་དྷ་ཀྲིཤ་ནན་གྱིས་ཨ་ནི་རྩ་བ་ཤེས་རབ་ཀྱི་ལེགས་སྦྱར་གྱི་ཚིགས་བཅད་ཞིག་ཁོང་མར་སྐྱོར་བ་བྱས། མི་ལེགས་སྦྱར་མར་འདུག་སྟོན་པའི་སྐྱོར་རེ་ཁ་ཐུག་ལ་ཡ་ཅིག་ཁོ་རེ་གདངས་རུ་ཞིག་བཏང་བྱས་ཅིག་བྱེད་དུས་ཞེ་པོ་ཞིག་འདུག་ག་འདྲ་ཆགས་པོ་ཞེ་པོ་ཞིག་འདུག་ག་ཧ་ལས་པ་ཞིག་འདུག་ཟེར། 60་ནང་ལ་རེད། ད་མི་གི་ཝཱ་ར་ཎ་སི་ག་ས་ཨུ་པ་དེ་བ། ད་གཤེགས་ཚར་རེད། ཁྱེད་རང་ཁ་ཤས་ཤེས་ཀྱི་ཡོད། གོ་མྱོང་ངས། ཨུ་པ་དེ་བ་ཟེར་ཅིག་ཨོ་ལེགས་སྦྱར་མཁས་པ་རེད། ཟེར་60་ནང་ལ་ང་ཡི་གེ་གསར་པ་ཨ་ཤྲམ་ཡོད་དུས་ཙ་ནས་ཁོང་ང་ཉི་མ་གཅིག་ང་ཐུག་བྱས། ད་ལེགས་སྦྱར་སྐད་ནང་ལ་ད་དབུ་མའི་གཞུང་ག་རེ་ག་རེ་ཡོད་མེད་སྐད་ཞུ་ནི་ཨ་ནི་དབུ་མ་འཇུག་པ་རང་འགྲེལ་བའི་ཚིག་གསལ་བའི་ཅིག་གང་དེ་ལེགས་སྦྱར་སྐད་ནང་ལ་ཡོད་རེད། འོ་ན་ཁྱོད་རང་གིས་ནི་ལེགས་སྦྱར་མ་ཚིགས་བཅད་ཅིག་སྐྱོར་དང་ཟེར་ཡིན། སྐྱོར་སོང་ཁོང་གིས། ཕལ་ཆེར་ཚིག་གསལ་གྱི་མཆོད་བརྗོད་དེ་ཡིན་པ་འདྲ། སྐྱོར་སོང་། དེ་སྐྱོར་དུས་ཙ་ནས་ང་སེམས་ཞིབ་སྐྱོ་སོང་། མིག་ཆུ་ཤོར་སོང་། དངོས་གནས་དྲང་གནས་ཀྱི་ད་རྒྱ་གར་མཁས་པ་དེའི་དེ་གི་སྐད་ཡིག་དེའི་ཐོག་ནས་ད་སངས་རྒྱས་པའི་ལྟ་གྲུབ་ཞེ་པོ་ཅིག་གི་ད་ལྟ་གྲུབ་ཚད་མ་རིག་པ། ཚད་མ་རིག་པ་ད་ཧ་ལས་པ་ཅིག་གི་ད་གཏན་ལ་ཕབ་ནས་ཡོད་བསྡད་པ་ཅིག་ཟེར་ང་ཤུགས་སེམས་སྐྱོ་སོང་དུས། བྱས་ནས་འོ་ཉི་མ་ཅིག་ཨ་ནི་ཌོག་ཊར་རཱ་དྷ་ཀྲིཤ་ནན་ཨ་ནི་བཀའ་མོལ་ཞིག་གསུངས་པའི་ཞོར་ལ་ཨ་ནི་ཁོང་གིས་རྩ་བ་ཤེས་རབ་ཚིགས་བཅད་སྐྱོར་རེད། ཁོང་མཁས་ཉམས་རུ་ཞེ་དྲག་ཡོད་རེད། བྱས་ཙང་མཁས་ཉམས་རུ་སྟོན་བྱས། ཨ་ནི་ཁོང་གིས་དེ་སྟོན་པའི་ཁ་ཐུག་ལ་ང་རའི་བསམ་ནང་ལ་དོན་དག་རང་ད་ངས་ཡག་ག་ཤེས་ཀྱི་རེད་བསམ་དྲན་བྱུང་། ག་ཚོད་ག་ཚོད་ལབ་ཡོད་རེད་བ། ད་ག་ཚོད་ཞེ་པོ་ཅིག་ཚིག་ལབ་ཡོད་རེད་བ། ཁོ་རང་ཚོས་མི་ཚིག་དེ་ཚོ་མར་སྐྱོར་ནས་ཞེ་པོ་ཡོད་རེད་མ་གཏོགས། དེ་འདྲའི་གི་གཅིག་དང་གཉིས་ཀྱི་ང་རང་ཚོ་དཔེ་ཆ་བསླབ་དུས་ཙ་ནས་གཞན་ལུགས་དགག་པ། རང་ལུགས་བཞག་པ། དེ་ལ་རྩོད་པ་སྤང་བ་ཟེར་ནས་འདུག་ཟེར་ནས་ད་ཞིབ་ཚགས་པོ་ཞེ་པོ་ཅིག་གིས་ད་ང་ཚོ་གཏན་ལ་ཕབ་དགོས་རེད་བ། དེ་ཙང་ང་འདིར་དྲན་པ་རེད། དེ་ཧམ་པ་ཚ་པོ་རེད་པས། བྱས་ཙང་གང་ལྟར་ད་མི་འདྲ་མི་འདྲ་མང་པོ་འདུག་ཐུག་ནས་ཡོང་དུས་ཙ་ནས་སེམས་ནང་ལ་ཡ་ཅིག་ག་ཟེར་རེད། ཏོག་ཙམ་ཅིག་འཚབ་ཆ་སླེབས་ཡག་བཟོ་འདྲ་ཅིག་དངངས་སྐྲག་སླེབས་ཡག་བཟོ་འདྲ་ཁྱོན་ཡོང་མི་འདུག་ག་རེ་ཟེར་ལབ་ན། ཆུང་ཆུང་སྒང་ནས་ཚད་མ་རིག་པ་གཙོ་བོ་བྱས་བྱས། ཨ་ནི་ལྟ་གྲུབ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་སྦྱངས་འདུག་སེ་བྱས་ཡོང་དུས། ཁོ་ཚད་མ་རིག་པ་སྦྱངས་པའི་འབྲས་བུ་ཁོ་ལ་བསམ་བློ་གྲུང་པོ་ཞེ་པོ་ཆགས་བསྡད་མཁན་ཅིག་འདུག་བ། Sharp mind འདུག་བ། ཏན་ཏན་འདུག་སྟེ། ཏན་ཏན་འདུག་དེ་ང་གཅིག་པོ་སྐད་ཆ་གང་ཡང་མ་རེད། ང་ཚོ་དཔེ་ཆ་ཚོའི་གྲས་ཏག་འདི་ཁྱེད་རང་ཚོ་ཨ་ད་བཙུན་མ་དགེ་བཤེས་མ་ཚོས་ཕལ་ཆེར་ཤེས་ཀྱི་རེད། གཅིག་གིས་རྟགས་ཚད་མ་སྦྱངས་ནས་རྟགས་གསལ་བཏང་ནས་འགྲོ་ཡ་དེ་གི་བསམ་བློ་གྲུང་རུ་འགྲོ་ཡ་ཅིག་ཁྱེད་རང་དོ་སྣང་གི་བྱུང་མ་བྱུང་། རྟགས་གསལ་བཏང་ནས་ཐལ་ཕྱིར་ཁྱབ་མ་ཁྱབ་ཟེར་ལབ་དུས་ཙ་ནས་བསམ་བློ་གྲུང་རུ་འགྲོ་ཡ་ཅིག་འདུག་ག་དོ་སྣང་བྱུང་ངས། ཟེར་ད། ད་དེ་ང་ཚོས་འདི་ཅིག་རིགས་ལམ་སྦྱང་ས་དེ་ཁོ་རང་ཐོག་མ་ཅིག་ཁ་དོག་དཀར་དམར་ནས་བཟུང་ཅིག་བཤད་བསྡད་ཀྱི་ཡོད་རེད་དེ། ཡིན་ནའི་རིགས་པའི་འགྲོ་སྟངས་དེ་ཅིག་སློབ་སྦྱོང་བྱས་ཚར་རེད། རིགས་པའི་འགྲོ་སྟངས་དེ་དོན་ཚན་ག་བ་ལ་ཡིན་ནའི་ཁོ་འཇགས་ཐུབ་ཀྱི་རེད་བ། ཁྱབ་ཐུབ་ཀྱི་རེད་བ། ཅེས་སོ། སྔས་མ་དཔེར་ན་ཁང་པ་འདི་ནང་ལ་ང་ཚོ་ཚན་རིག་པ་མཉམ་དུ་གོ་བསྡུར་བྱས་པའི་སྐབས་ལ་ཚན་རིག་པ་གཅིག་གིས་འདི་བཤད་སོང་། འདི་ང་སྐད་ཆ་དྲིས་སོང་། ཁྱེད་རང་ཚོ་ཚད་མའི་ཐོག་ནས་རྟགས་གསལ་བཏང་ནས་སྒྲོ་འདོགས་བྱས་ཡ་ཞིག་འདུག་ག་དེ་ཨེ་ནི་ནང་ཆོས་ཀྱི་ལྟ་གྲུབ་རྐྱང་རྐྱང་མ་ཡིན་པ་ཅིག་གིས་ཨེ་ནི་ཅིག་ག་སོགས་ད་རིག་གནས་སྡེ་ཚན་ཚན་རིག་ཐེ་བའི་ཅིག་གིས་ད་གང་བརྗོད་བྱ་གང་གི་ནང་ལ་ཡིན་ནའི་དེ་རིགས་ལམ་གྱི་ཐོག་ནས་ཨེ་ནི་ཕར་སློབ་སྦྱོང་སྤྲད་ཡ་ཅིག་ཡོང་གི་རེད་པས་ཟེར། དེ་ངེས་པར་དུ་ཡོང་གི་རེད་ཅེས། ངས་ལ་ང་ཚོ་མགོ་རུ་འདི་ངས་ལ་བུ་གསོ་ཁང་དང་ཅིག་སློབ་གྲྭ་ཁག་ནང་ལོགས་ལ་ཅིག་རིགས་ལམ་བསླབ་བྱས་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། འདིར་སྐད་ཆ་བྱུང་། ཟེར་བ་འདི་འདྲ་ཡིན་དུས། ད་འདི་འདྲའི་ཅིག་འདུག་བསམ་བློ་བཏང་ཡོང་དུས་གཞི་ནས་ང་རང་ཚོས་ཅིག་ལོ་སྟོང་ཕྲག་ལྷག་རིང་ལ་ཡ་མཁན་ཆེན་ཞི་བ་འཚོ་ནས་མར་བརྒྱུད་པའི་ཅིག་ད་གཙོ་བོ་རིག་གནས་ཆེ་བ་ལྔ་ཟེར་དེ། ཚད་མ་རིག་པ། ཨ་ནི་སྒྲ་རིག་པ། ད་སྒྲ་རིག་པ་ད་ཞེ་དྲག་གནད་འགག་ཆགས་ཀྱི་མི་འདུག་ད་འདི་ནས་ཨ་ནི་ནང་དོན་རིག་པ། ཨ་ནི་གསོ་བ་རིག་པ། ད་གསོ་བ་རིག་པ་ཡི་དེ་འདྲ་དེ་འདྲ་ཅིག་རེད་ཞེ་དྲག་ཁྱད་མི་འདུག་ད་གང་ལྟར་གསོ་བ་རིག་པ་དང་ནང་དོན་རིག་པ་དེ་སེམས་ཀྱི་སྐོར་བཤད་ཀྱི་ཡོད་རེད། ཨ་ནི་ཚད་མ་རིག་པ་དེ་གི་དཔྱད་པ་བྱེད་སྟངས་དེ་བཤད་ཀྱི་ཡོད་རེད། ད་འདི་དངོས་གནས་ཅིག་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་དེ་ཡི་དེ་གི་ཅིག་གཏན་ལ་ཕབ་བཞག་པ་དེ་ཞེ་པོ་ཅིག་འདི་འདུག་བ། ཕན་ཐོགས་ཞེ་པོ་ཅིག་འདུག་པ་ཅིག་ཡིན་གཅིག་མིན་གཅིག་ཆོས་པའི་སྐད་ཆ་གང་ཡང་མ་རེད། ཆོས་མེད་ན་ཡང་ཚད་མ་རིག་པའི་འགྲོ་སྟངས་དེ་ཚོའི་གྲས་དེ་ཤེས་པ་བྱུང་ན་ཞེ་པོ་ཅིག་ཁྱད་པར་འདུག་དེ་ཁོ་ཡོང་ས་རེད། དེ་འདྲའི་བསམ་བློ་འཁོར་ཡོང་དུས་ང་རང་བོད་པ་ཡིན་པ་དེ་སྤོབས་པ་ཞིག་སླེབས་ཀྱི། ཤེས་སོང་ང་། ཅིག་ཆུང་ཆུང་སྒང་ནས་གི་དེ་དུས་ད་དཔེ་ཆ་ལ་དང་དོད་ཟེར་མཁན་ཡོད་མ་རེད། དཔེ་ཆ་ཡོངས་འཛིན་ཞིག་ཞག་ཆེན་གྱི་ཕྱི་དྲོ་ཆུ་ཚོད་3་པར་ཕེབས་ཀྱི་རེད། ཞོགས་ཀས་ཆུ་ཚོད་9་པ་ཙམ་ནས་11་དེ་ཕྱེད་ཀ་བར་11་བར་དུ་དཔེ་ཆ་གཅིག་ཁྲིད། དེ་ནས་དགོང་དག་ཆུ་ཚོད་3་པ་ནས་4་པ་ཡོལ་བར་དུ་གཅིག་ཁྲིད། ཨེ་ནི། དགོང་དག་ཆུ་ཚོད་3་པ་མ་ཟིན་ཟིན་དེ་ཨེ་ནི་དཔེ་ས་རུབ་པའི་བཟོ་ཞིག་ཡོད། ག་འགྱིག་གི་ཡོད་པ་རེད། རྩེད་མོ་རྩེ་ཡ་མ་གཏོགས། ང་འཚུབ་འདིར་འཚུབ་ཞིབ་ཞིབ་བྱས་བྱས། དེ་དུས་ད་གྲྭ་ཆས་གོན་བསྡད་ཀྱི་རེད་པ། གྲྭ་ཆས་གོན་ཨེ་ནི། ཧང་གོ་རལ་གསུམ་གོན་བསྡད་ཀྱི་རེད། དབྱར་ཁ་ཧང་གོ་རལ་གསུམ། བྱས་ཨེ་ནུབ་གླིང་ག་བསྡད་དུས་ཧང་གོ་རལ་གསུམ་རེད་པ། བྱས་ཙང་དེ་དུས་ཁྲིམས་ཀྱི་ཉི་མ་གཅིག་མཚན་ཞབས་ཁྲིད་པ་གནང་བྱས་མཚན་ཞབས་དར་རྒན་བྱས་ནས་ད་ག་ད་དེ་དུས་དུས་ལ་ཡང་ཡོངས་འཛིན་ཞིག་ལྕོགས་པ་མ་གནང་ཁ་ཐུག་ལ་ཁྲིམས་ཤིག་ཕུལ་གྱི་རེད། ཨེ་གཞུག་གུ་གསུང་གི་ཁྲིམས་བྱས། ཉི་མ་གཅིག་ང་དེ་ནུབ་གླིང་ག་ཆབ་གསང་སྒོ་འགྲམ་མ་གི་ཧང་གོ་སྐམ་བྱས་བཞག་ཟེར། ངས་ཧང་གོ། ད་ངས་ཧང་གོ་རལ་གསུམ་གོན་ནས་པའི་ཆུའི་དཀྱིལ་ལ་ཕར་རྒྱུག་ཚུར་རྒྱུག་བྱས་པ་རེད་པ་ད། ཨོ། བྱས་ཙང་ཁྲིམས་བྱས་དེ་གསུངས་རེད། ཧང་གོ་མ་གི་སྐམ་བྱས་བཞག་ཟེར་རལ་གསུམ་དེ། ཨ་ནི་རལ་གསུམ་གྱི་འདི་ ག་ཟེར་རེད། ཕ་གི་སྐུད་པ་འདུག་སེ་ད་རེད་བ། ད་སྐུད་པའི་འདུག་སེ་ཀླད་ཤ་བཟོ་རེད། ད་ཤིང་ཟེར་མི་འདུག་གང་ལྟར་ཟོམ་པ་ནང་བཞིན་ཅིག་ཅིག་བཟོས་ཡོད་རེད་བ། ཟེར་བས་སྤུ་རྡུལ་སིང་སིང་རེད་གསུངས་རེད། འཚུབ་པོ་ཞེ་པོ་བྱས་བྱས་ཕར་ཕར་རྒྱུག་ཚུར་ཚུར་རྒྱུག་བྱས་ཨེ་ནི་པས་རྒན་ཨེ་ནི་རས་ཟོམ་མི་རྒན་སྐམ་བཞེས་ཤག་པས་སྤུ་རྡུལ་སིང་སིང་རེད། ད་རིན་པོ་ཆེ་ད་པས་འཚུབ་པོ་ཞེ་པོ་ཅིག་ཡོད་པ་འདྲ་ཟེར་ནས་ཁྲལ་ཅིག་ག་གཞུག་གུ་དེ་འདྲ་གསུངས་རྒྱུ། ཟེར་བ་དེ་འདྲ་རེད། གང་ལྟར་དེ་འདྲ་ཅིག་འོག་ནས་གང་ལྟར་དཔེ་ཆ་ཅིག་དགའ་རོགས་བལྟས་པ་རེད་ད། ཟེར་དེ་འདྲ་ཡིན་དུས་གཞི་ནས་བསམ་བློའི་ནང་ལ་ཨོ་ད་ཆུང་ཆུང་སྒང་ནས་རིགས་ལམ་ཅིག་སྦྱངས། ཁོ་ཀླད་པ་གྲུང་པོ་ཅིག་ཆགས། ཅིག་སྐད་ཆ་ག་རེ་བྱུང་བ་ཡིན་ནའི་ག་འདྲ་བཤད་པ་ཡིན་ནའི་ག་འདྲ་མཐོང་བ་ཡིན་ནའི་ལམ་སང་ད་ག་ཨོ་དེ་ཡིན་པ་རེད་ཟེར་མ་ལབ་བྱས། ཨོ་དེ་ག་ཡིན་ན་ག་ཡིན་ན་གནད་འགག་ག་ཡིན་ན། ཨོ་ད་དབྱིན་ཇིའི་ཚིག་དུ་མ་སོང་ནས་how, why ཟེར་ལམ་སང་ཁོ་གླེང་འདུག་སེམས་ནང་ལ། ཟེར་ད་འདི་གི་ཨེ་ནི་རྩད་གཅོད་བྱེད་རོགས། Why ཟེར་ལབ་ཙ་ནས་ད་ག་ཡིན་ན་ད་རྩད་གཅོད་བྱ་ཅིག་ཨེ་འདི་ག་འདྲས་བྱུང་བ་རེད། ལམ་སང་རྩད་གཅོད་བྱ་ཅིག་ལེགས་འདུག་འོ་ད་ཚད་མ་རིག་པ་བསླབ་ནི་འོ་ད་སེམས་ནང་ལོགས་ལ་ཡ་ཅིག་དཔྱད་པ་བྱེད་ཡག་གི་ཕན་ཐོགས་ཞེ་པོ་ཅིག་ལྡན་པ་ཞིག་རེད་ཤག་ཟེར་ད་དེ་འདྲས་བྱས་ནས་ཨེ་ནི་ང་ཚོ་ནང་དོན་རིག་པའི་ད་གཙོ་བོ་ཅིག་སེམས་ཁམས་རིག་པའི་སྐོར་རེད། ད་ག་ནང་བཞིན་གྱི་ཨེ་ནི་ལྟ་གྲུབ་སྐོར་བཤད་ཡོང་དུས། དཔེར་ན་ཁང་པ་འདི་ནང་ལ་ཆ་བཞག་ནས་ཚན་རིག་པ་མཉམ་དུ་ད་ཚར་མང་པོ་ཐུག་ཡོད་རེད། འོ་ད་ལྟ་གྲུབ་སྐོར་ལ་བཤད་ཡོང་དུས་དཔེར་ན་quantum physics ཅིག་ཚན་རིག་པ་ཚོས་དེ་དཔེ་ངོ་མཚར་ཆེན་པོར་བརྩིས་ཤིག་བཤད་བསྡད་དུས་ང་ཚོས་དེ་འོ་ད་དེ་ད་སྔས་མ་ལོ་སྟོང་ཕྲག་གོང་ནས་ཨེ་ནི་སེམས་ཙམ་པའི་མཁས་པ་ཚོས་ཕྱི་དོན་བཀག་ནས། ཨེ་ནི། ཆོས་ཐམས་ཅད་ནང་སེམས་ཀྱི་བདག་ཉིད་ཡིན་ཟེར་ནས་ཨེ་ནི་ལྷན་ཅིག་དམིགས་ངེས་ཟེར་བཤད་བསྡད་ཀྱི་ཡོད་རེད་ལ། ཟེར་དེ་འདྲ་ཡིན་དུས་ཙང་ནས་ད་ཚང་མ་རྒྱུས་ཡོད་རེད་འདུག་བ། ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་མི་ཐུབ་པ། ག་སོགས་བོད་ཀྱི་objectively གྲུབ་མེད་པ་སྐད་ཆ་བཤད་ཡོང་དུས་ཙང་ནས་ཨོ་ཡིན་དེ་ཡིན་བསམ་པ་རུ་ཅིག་གིས་ལས་སླ་པོ་ཅིག་ང་ཚོ་བཤད་ཡོང་གི་འདུག་དེ་ཡིན་དེ། ད་ཚན་རིག་པ་ཚོ་ད་གཞི་ནས་དཔེ་ཅིག་ག་སོགས་རེད་དེ། རིག་གནས་གསར་པ་རུ་དེ་འདྲའི་ཅིག་བསམ་བློ་ཁོ་ཚོས་བརྟག་དཔྱད་བྱས་བརྟག་དཔྱད་བརྟག་དཔྱད་བྱས་ཡོང་དུས་ཡུལ་གྱི་ངོས་ནས་མ་གྲུབ་པ་ཞིག་མཐོང་ཡོང་དུས་ཙང་ནས་ཨ་ནི་ད་ག་འདྲ་བྱ་དགོས་རེད་བསམ་པ་རུ་ཅིག་གི་དཀའ་ངལ་ཅིག་འདུག་ག་དེ་ཡང་ང་གཅིག་པོ་གི་མཐོང་ཚུལ་མ་རེད། སྔ་མ་འདི་དེ་ག་རེ་ཟ། རཱ་ཇཱ་རཱ་མ་ན། རྒྱ་གར་ག་འདྲ་རྡུལ་ཕྲན་གྱི་nuclear physicist རེད། ད་གཤེགས་ཚར་རེད། ཨོ་ཁོང་གིས་ང་ཚོ་གསུང་གི་ཨ་ནི་quantum physics ཨ་ནི་འཛམ་བུ་གླིང་སྤྱི་དང་ད་འཛམ་བུ་ད་གཙོ་བོ་ནུབ་ཕྱོགས་པ་རེད། ནུབ་ཕྱོགས་ལུང་པའི་ནང་ལོགས་ལ་quantum physics ཟེར་ཡ་དེ་ཨ་ནི་ཅིག་ལྟ་ཚུལ་གསར་པ་ཞིག་སླེབས་ཀྱི་ཡོད་རེད། ཨ་ནི་རྒྱ་གར་ནང་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་གསུང་ནང་ལ་དེའི་quantum physics གི་concept དེ་གསུངས་བཞག་དེ་ལོ་2000་གོང་ནས་གསུངས་ཚར་རེད། བྱས་ཙང་ཁོ་རང་རྒྱ་གར་ཕྱིན་པའི་ངོས་ནས་དཔེ་སྤོབས་པ་རྙེད་བྱུང་། འཛམ་བུ་གླིང་འདི་སྒང་ལ་གཞི་ནས་ཅིག་རིག་གནས་གསར་པ་རུ་རྙེད་བསྡད་པ་དེ་ཚོའི་གྲས་དེ་རྒྱ་གར་ལ་ཡང་ལོ་སྟོང་ཕྲག་གོང་ནས་དེའི་དེ་ག་ཚོད་རེད། develop བྱས་ཚར་ཞིག་རྒྱ་གར་ནང་ལོགས་ལ་དེ་འདྲ་བཤད་སོང་། ཟེར་བ་དེ་འདྲ་ཡིན་དུས་ཙང་ནས་ཅིག་ད་ག་ནང་བཞིན་གྱི་སེམས་ཁམས་རིག་པའི་སྐོར། ཨ་ནི་སེམས་ཁམས་རིག་པའི་སྐོར་བཤད་ཡོང་དུས་ད་དཔེ་འཛམ་བུ་གླིང་གི་ད་དངོས་གནས་ཚན་རིག་པ་སྙན་གྲགས་ཡོད་པ་དེ་འདྲའི་ང་ཚོ་སྐད་ཆ་བཤད་བྱེད་དུས་ཙང་ནས་ཁོ་ཚོ་ཞེ་པོ་ཅིག་གིས་ད་གང་ལྟར་ད་ལྟ་འཛམ་བུ་གླིང་འདིའི་སྒང་ལ་སེམས་མ་སྐྱིད་པ་ཡོད་བསྡད་པ། སེམས་ལ་དངངས་སྐྲག་ཡོད་བསྡད་པ་དེ་འདྲས་ཀྱི་ཐོག་ནས་གཟུགས་པོ་མ་བདེ་ཡོང་བསྡད་པ་དེ་འདྲས་ཀྱི་ད་གང་ལྟར་སེམས་དང་བརྟེན་པའི་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་པ་ཨེམ་ཆིའི་ཐོག་ནས་ཡིན་ནའི་མཐོང་བསྡད་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་ལས་མཐོང་བསྡད་ཡག་ཅིག་རེད། དེ་འདྲས་ཡིན་དུས་ཙང་ནས་ད་རྙོག་དྲ་བཟོ་མཁན་གྱི་སེམས་ཟེར་ཡ་དེ་ཨེ་ནི་རྣམ་རྟོག་འདྲ་མི་འདྲ། emotion འདྲ་མི་འདྲ་ཡོང་ཡ་དེ་ཏིག་ཏོག་ཙམ་གྱི་ཞིབ་ཚགས་པོ་ཅིག་ཤེས་པ་བྱས། ཨེ་ནི་emotion དེ་ཚོ་རྒྱུ་ག་འདྲས་བརྟེན་ནས་ཡོང་གི་ཡོད་རེད། ཨོ་དེའི་དེ་གི་ཁོ་ག་རོ་ཅིག་ཕ་གི་ཅིག་ཤེས་པ་ཡིན་ན་ཨེ་ནི་ཁོ་དེ་ལུགས་ཀྱི་གཉེན་པོ་བསྟེན་སྟངས་ཤེས་ཀྱི་རེད་པ། Emotions ལབ་དུས་part of our mind, part of our life འདུག་ཕྱིན་པ་ཡིན་ན་རྙོག་དྲ་ཐོན་བསྡད་འདུག་ཤེས་སོང་། ས་དེ་འདྲ་ཡིན་དུས་ཁ་ས་ར་ང་དེ་ཡང་དེ་རྒྱ་གར་ག་དེ་ངའི་ཆོས་གྲོགས་ཅིག་ཡོད། ཡག་པོ་ཞེ་པོ་ཅིག་གོང་ནས་སྐད་ཆ་བྱུང་། ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དཔེ་སེམས་ཀྱི་ད་འཁྲུག་བསྡད་པའི་ཨེ་ནི་གཙོ་བོ་ད་ཆགས་སྡང་གི་སེམས་འཁྲུག་ཡོང་གི་ཡོད་རེད། དེ་འདྲས་ཀྱི་སེམས་འཁྲུག་པའི་རྐྱེན་བྱས་ནས་གཟུགས་པོ་ཡི་མ་བདེ་ཡོང་བསྡད་མཁན། ཨེ་ནི་ཆང་དང་ཨ་རག་ཚོད་མེད་བཏུང་ཡ་ར་བོ་ཉལ་ཐ་འཐེན་ཡ་བཟོ་འདྲ་བྱས་ཏེ་སྐྱིད་དྲགས་ནི་བྱེད་པ་ཕལ་ཆེར་མ་རེད། མང་པོ་ཅིག་སེམས་ཏོག་ཙམ་མ་སྐྱིད་པ་བྱས། ཨེ་ནི་ཏོག་ཙམ་སེམས་ལ་ཞི་བདེ་བྱུང་གི་མེད་འགྲོ་བསམ་ནས་ཨེ་ནི་ཆང་རག་འཐུང་བསྡད་ཡ་བཟོ་འདྲ་ད་མང་ཆེ་འདུག་སེ་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་འདི་སྒང་ལ་ད་ལུས་པོའི་འཕྲོད་བསྟེན་གྱི་ཆ་ནས་ཡིན་ནའི་ད་གང་ལྟར་སེམས་ཀྱི་ཐོག་ནས་ཡོང་གི་ཡོད་པ་ཡིན་དུས་ད་སེམས་ལ་ཕ་གི་ཅིག་གི་སེམས་དཀྲུག་མཁན་དེ་ཚོའི་གྲས་གདོང་ལེན་བྱེད་སྟངས་སྐོར་ལ་དོ་སྣང་གསར་པ་ཞིག་སླེབས་བསྡད་ཀྱི་ཡོད་རེད། ད་འདུག་བྱས་ཡོང་དུས་ སེམས་ཁམས་རིག་པའི་སྐོར་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་སེམས་ཁམས་རིག་པའི་སྐོར་ལ་གལ་ཆེན་པོ་ཆགས་ཟེར་ན་ཁ་སང་འདི་ཧིན་རྡུ་བླ་མ་ལ་ངས་སྐད་ཆ་བྱུང་ལ། དེ་རྒྱ་གར་གྱི་གནའ་རབས་ཀྱི་ཆོས་ནང་ལོགས་ལ་སེམས་ཁམས་རིག་པའི་སྐོར་བཤད་ཀྱི་ཡོད་རེད། ག་རེ་ཟེར་ན་ཞི་གནས་སྒོམ་ཡག་བཤད་ཀྱི་ཡོད་རེད། ལྷག་མཐོང་སྒོམ་ཡག་བཤད་ཀྱི་ཡོད་རེད། ཞི་གནས་དང་ལྷག་མཐོང་སྒོམ་ཟེར་དུས་བསམ་བློའི་ཐོག་ནས་སྦྱོང་བརྡར་བྱེད་ཡག་ཅིག་རེད། སྤྱིར་བཏང་ཨ་ནི་མི་ཡེ་ཤུའི་ཆོས་ལ་སོགས་པ་དེ་ཚོའི་གྲས་མི་དངོས་གནས་དྲང་གནས་ཀྱི་མི་བྱམས་བརྩེ་བསླབ་བྱ་བརྒྱབ་ནས་མི་ལ་ཕན་གྱི་ཡོད་རེད་ལ་ཞེ་དྲག་ཡག་པོ་རེད་དེ། ཡིན་ནའི་གཙོ་བོ་སྨོན་ལམ་བརྒྱབ་ནས་འགྱུར་བ་འགྲོ་ཡག་ཞིག་མ་གཏོགས་སེམས་སྦྱངས་ནས་བློ་ལ་འགྱུར་བ་གཏོང་ཡག་ཅིག་ད་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་དང་ད་རྒྱ་གར་གྱི་ད་ཆོས་ལུགས་ད་མི་འདྲ་ཅིག་ཆགས་ཀྱི་འདུག་ག་ཟེར། རྒྱ་གར་གྱི་ད་ཆོས་ལུགས་དེ་ཨེ་ནི་སེམས་ཁམས་རིག་པའི་སྐོར་དེ་ཤུགས་ཆེན་པོ་ཡོད་པ་ཡིན་དུས་ད་ང་ཚོ་དེ་ཆོས་ལུགས་ཀྱི་སྡེ་ཚན་ནང་ལ་མ་ཆོས་ཀྱི་སྡེ་ཚན་ནང་ལ་མ་བཞག་པ་བྱས་བྱས་འདི་ནས་ཚུར་ལེན་བྱས། འཕྲོད་བསྟེན་གྱི་སྡེ་ཚན་ནང་ལ་ཚུར་བཞག་ཅིག་ཤེས་ཡོན་གྱི་སྡེ་ཚན་ནང་ལ་ཚུར་བཞག་ནས་ད་ང་ཚོ་རྒྱ་གར་གྱི་གནའ་རབས་ཀྱི་ད་ཅིག་རིག་གཞུང་གི་ཐོག་ནས་འཛམ་བུ་གླིང་སྤྱི་ལ་ད་ཞབས་འདེགས་ག་ཚོད་སྒྲུབ་ཐུབ་ཡག་འདུག་ག་ཕན་ཐོགས་ག་འདྲས་བྱེད་ཐུབ་ཡག་འདུག་ག་ད་འདི་ང་ཚོ་བསམ་བློ་བཏང་དགོས་ཀྱི། ཁ་སང་རང་ཉིད་སྐད་ཆ་བྱུང་ངས་དེང་སང་ད་རྒྱ་གར་དུ་ད་ཁྱེད་ཚོ་མང་པོས་གོ་ཡོད་རེད། ངས་རྟག་པར་བཤད་ཀྱི་འདུག་ང་། རྒྱ་གར་ཕ་མེས་ཀྱི་ད་ང་ཚོའི་ཏོག་ཙམ་ཅིག་བསམ་བློ་བཏང་ཡོད་དེ་ཚང་མ་ལོ་རྒྱ་གར་ནས་བྱུང་བ་རེད། འདི་རྒྱ་གར་གྱི་ད་ཤེས་ཡོན་རེད། ད་བར་སྐབས་ཉམས་པ་རེད། ད་འདི་ཡང་ད་འཛམ་བུ་གླིང་འདིའི་སྒང་ལ་དགོས་མཁོ་ཡོད་བསྡད་པ་ཡིན་དུས་ཙང་ནས་ད་འདི་ཡང་སླར་གསོ་བྱེད་ཡ་དེ་གལ་ཆེན་པོ་འདུག་ག་ཟེར་ནས་ངས་འདུག་ད་འབོད་སྐུལ་རྟག་པར་བྱེད་བསྡད་ཀྱི་ཡོད་རེད། ད་འདི་འདྲ་ཡིན་དུས་ཙང་ནས་ད་ངས་འདི་བཤད་དགོས་པ་དེ་ང་ཚོ་བོད་པ་ལ། ད་དེ་འདྲས་ཀྱི་རྒྱ་གར་གྱི་གནའ་རབས་ཀྱི་གང་ལྟར་ཅིག་ཤེས་ཡོན་ཡོད་བསྡད་པ་དེ་རྒྱ་གར་ནང་ལ་ཕལ་ཆེར་ནུབ་ཚར་རེད་བཟོ་འདྲ་ཅིག་རེད། ད་ནང་པའི་ཡུལ་གྲུ་ཁག་གི་ནང་ལོགས་ལ་ད་པཱ་ལི་གི་ཆོས་བརྒྱུད་ཚོས་སེམས་ཁམས་རིག་པའི་སྐོར་དེ་དེ་འདྲ་ཞིབ་ཚགས་པོ་ཡོད་མ་རེད། ཚད་མ་རིག་པའི་སྐོར་ནི་ཡོད་མ་རེད། ཨ་ནི་རྒྱ་ནག་ལ་ཆ་བཞག་ནས་ཚད་མ་རིག་པའི་སྐོར་མི་འདུག་ག་ད་ཤེར་ཕྱིན་གྱི་མདོ་དེ་འདྲ་གསུངས། ཨ་ནི་ཅིག་ཐེག་ཆེན་གྱི་མདོ་དེ་འདྲ་མར་གསུངས་ནས་ཞུ་ཡ་དེ་ག་ཙམ་མ་གཏོགས་མདོ་དོན་པའི་རིགས་པའི་ལམ་ནས་གཏན་ལ་ཕབ་ཡ་དེ་བོད་གཅིག་པོ་ལ་མ་གཏོགས་བྱུང་མི་འདུག་ག་དེ་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་རེད་ཤག་མཁན་ཆེན་ཞི་བ་འཚོ་ཁོ་རང་ཚད་མ་སྨྲ་བ་ཚད་མ་པ་ཞེ་པོ་ཅིག་རེད་ཤག་སློབ་དཔོན་ཕྱོགས་གླང་ཆོས་གྲགས་ཀྱི་ཚད་མའི་གཞུང་འདིའི་དེ་ཨ་ནི་གཞུག་གུ་ཟིན་མཁན་རུ་དེ་མཁན་ཆེན་ཞི་བ་འཚོ་ཆགས་འདུག་ག་ཨ་ནི་ཁོང་གི་དགེ་ཕྲུག་ཀ་མ་ལ་ཤཱི་ལ་ཁོང་གཉིས་ཆ་ལོག་བོད་ལ་ཕེབས་རེད་པ་ད། ཟེར་བ་དེ་འདྲ་ཡིན་དུས་ཙང་ནས་ཨ་ནི་བོད་པའི་ནང་ལོགས་ལ་གཞི་ནས་ཚད་མའི་སྐོར་ལ་དོ་སྣང་དམིགས་བསལ་ཞིག་བྱུང་ནས། དཔེར་ན་ས་སྐྱ་པཎ་ཆེན་གྱིས་རིགས་གཏེར་མཛད་བྱས་ཚད་མའི་སྐོར་ལ་དཔེ་ཆ་འདི་མཛད་ཡོད་རེད་ད། ཨ་ནི་ཕྱྭ་པ་ཆོས་སེང་ཡབ་སྲས་དེ་ཚོ་གྲས་ཀྱིས་ཚད་མའི་སྐོར་ལ་ཞེ་པོ་ཞིག་དོ་སྣང་གནང་འདུག་ག་ས་དེ་འདྲ་ཡིན་དུས། ད་འཛམ་བུ་གླིང་འདིའི་སྒང་ལ་ཨ་མདའ་གཅིག་གི་འབྲེལ་བ་ཡོད་བསྡད་པ་ཕན་ཐོགས་ཡོད་བསྡད་པ། དེ་འདྲའི་གི་ད་ཤེས་ཡོན་གྱི་སྡེ་ཚན་འདི་ང་ཚོ་བོད་པ་གཅིག་པོ་ལ་མ་གཏོགས་སུ་གཅིག་ལ་མི་འདུག་ག་ཤེས་སོང་། ཨ་ནི་གཉིས་ནས་ངས་རྟག་པར་དེ་བཤད་བསྡད་ཀྱི་ཡོད། དེ་འདྲའི་གི་ཤེས་ཡོན་ཚད་མའི་སྐོར། ཨ་ནི་སེམས་ཁམས་རིག་པའི་སྐོར། ཨ་ནི་ལྟ་གྲུབ་སྐོར། ཅིག་འགྲེལ་བཤད་རྒྱག་ཡག་གི་སྐད་དེ་བོད་སྐད་ཡག་ཤོས་རེད་ཤག་དབྱིན་ཇི་འདང་མི་འདུག་བ། ཨ་ནི་ཧིན་དི་ད་དེང་སང་ད་ལེགས་སྦྱར་ནི་ད་ཤི་ཚར་རེད་སྐད་ཞིག་རེད། གལ་ཡོད་མ་རེད། མཁས་པ་རེ་ཟུང་རེ་ཟུང་བཤད་མ་གཏོགས་ཡོད་མ་རེད། ད་དེ་འདྲ་ཡིན་དུས་ཅིག་ད་ལྟ་ཡོད་དང་ཡོད་བཞིན་པའི་སྐད་ཡིག་ནང་ལོགས་ནས་རིག་གནས་བདེ་སྐྱིད་དེ་སྐོར་ལ་འགྲེལ་བཤད་ཞིབ་ཚགས་པོ་ཐོག་ལ་རྒྱབ་ཐུབ་ཡ་དེ་བོད་སྐད་གཅིག་པོ་རེད་ཤག་ས་འདི་འདྲ་ཡིན་དུས་ང་ཚོ་བོད་པ་ཡིན་པའི་ངོས་ནས་ཡང་ཕྱོགས་གཅིག་ནས་འདི་སྤོབས་པ་སྐྱེ་ཡག་ཅིག་འདུག་ག་ང་ཚོའི་བོད་སྐད་འདི་ད་འཛམ་བུ་གླིང་འདི་སྒང་གི་ད་ལྟ་ཅིག་ཡོངས་སུ་མ་གྲགས་པའི་ཤེས་ཡོན་གྱི་སྡེ་ཚན། འགྲོ་བ་མི་སྤྱི་ལ་ཕན་ཐོགས་ཡོད་བསྡད་པ་འདི་འདྲ་འདི་འགྲེལ་བཤད་ཆ་ཚང་རྒྱག་ཡག་ཅིག་བོད་ཡིག་མ་གཏོགས་མེད་བསྡད་པ་ཅིག་བློ་བཟང་སེང་གེ་ལགས་ལ་བོད་ཡིག་ཏོག་ཙམ་ཡར་རྒྱས་གཏང་དགོས་ཟེར་ངས་བཤད་བསྡད་ཀྱི། ས་དེ་འདྲ་ཡིན་དུས་དེ་ཅིག་སོ་སོ་མི་རིགས་སྤོབས་པ་སྐྱེ་ཡག་ཅིག་འདུག་དངོས་གནས་དྲང་གནས་ཀྱི་བོད་པའི་བོད་ཡིག་སྔོན་གྱི་ལོ་ཙཱ་བ་དེ་གི་སྐུ་ལས་ཞེ་པོ་ཅིག་བསྐྱོན་ཤག་ལ་དངོས་གནས་བསམ་གྱིས་མི་ཁྱབ་པ་རེད། དེ་མ་གཞི་མཁས་པ་ཁ་ཤས་དེ་འདྲ་ཟེར་གི། རྒྱ་ནག་ལ་ནང་ཆོས་དར་བའི་ཁ་ཐུག་ལ་རྒྱ་ཡིག་རང་གི་ཐོག་ནས་ཡང་ཅིག་ལྟ་གྲུབ་དེ་འདྲའི་གང་ལ་གང་འཚམ་ཅིག་བྱུང་ཚར་རེད་ཟེར་ཡོད་བསྡད་པ་རེད། བྱས་ཙང་ཀ་ནང་པའི་གཞུང་ནས་ཕར་རྒྱ་ཡིག་ནང་ལ་བསྒྱུར་དུས་ཙང་ནས་རྒྱ་ཡིག་རང་གི་ནང་ལ་ཡོད་བསྡད་པའི་ཅིག་མིང་ཚིག་རུ་ཅིག་ནམ་རྒྱུན་བེད་སྤྱོད་བྱེད་ད་དེ་ཚོའི་གྲས་དེ་ཡང་ག་ཚོད་ཐུབ་ཐུབ་གི་ག་ཚོད་ད་བེད་སྤྱོད་རུ་བྱས་བྱས་འདུག་བྱེད་བསྡད་དུས་ཨ་ནི་ཁོ་གསལ་པོ་ཞེ་དྲག་མེད་བསྡད་མཁན་ཅིག་ང་ཚོ་བོད་ཡིག་བོད་ནང་ལ་ཚུར་ལེགས་སྦྱར་གྱི་གཞུང་དེའི་དེ་ཚུར་ལེགས་སྦྱར་གཞུང་མང་པོ་ཅིག་ཨ་ནི་ བོད་སྐད་ནང་ལ་ཚུར་བསྒྱུར་ནས་ཡོང་དུས་ཙང་ནས་བོད་ཡིག་ནང་ལོགས་མིང་ཚིག་མེད་པ་བྱས། བོད་ཡིག་དེ་ད་ཞང་ཞུང་གི་སྐད་བྱས་ནས་ད་ག་ཅིག་ཞེ་དྲག་ཞིབ་ཚགས་པོ་ད་ཅིག་སོ་ཕི་སི་ཊི་ཀེ་ཤན་སོ་ཕི་སི་ཊི་ཀེ་ཊེཌ་མི་འདུག་ག། ཙང་ད་ཁོ་བོད་ཡིག་ཏུ་ལེགས་སྦྱར་སྐད་ནས་ཚུར་བསྒྱུར་དུས་མིང་ཚིག་གསར་པ་བཟོ་གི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 ་བྱས་ནས་ཕྱིན་བསྡད་པ་ཞིག་གསལ་པོ་རེད་ཤག། དེ་བྱུང་བའི་ཉེར་ལེན་གྱིས་ད་ལེགས་སྦྱར་སྐད་ནང་ལ་ཡོད་བསྡད་པ་དེ་བོད་ཡིག་ནང་ལ་ཚུར་བསྒྱུར་བཞག་པ་དེ་ལེགས་སྦྱར་སྐད་དེ་དང་བོད་སྐད་ཀྱི་དོན་དག་དེ་ཏག་ཏག་འགྲོ་བསྡད་མཁན་ཅིག་ཆགས་འདུག་ག། སོ་དེ་འདྲ་ཡིན་དུས། མཁས་པ་དེ་འདྲ་ཁ་ཤས་ཀྱིས་ང་དེ་འདྲ་ཟེར་མཁན་བྱུང་། ཅིག་ལེགས་སྦྱར་སྐད་ནང་ལོགས་ལ་གོ་ཁག་པོ་དེ་འདྲས། ཨེ་ནི་བོད་ཡིག་འགྱུར་གྱི་ནང་ལ་བལྟས་པ་ཡིན་ན་གོ་བདེ་པོ་ཞེ་དྲག་ཆགས་ཡོང་གི། སོ་ད་འགྱུར་ཧ་ལས་པའི་སྤུས་དག་པོ་ཡོད་བསྡད་པའི་ད་གསལ་པོ་རེད་བ། སོ་དེ་འདྲ་ཡིན་དུས་ཙང་ནས་འདི་ང་ཚོ་མི་རིགས་ཀྱི་སྤོབས་པ་སྐྱེ་ཡ་ཞིག་རེད་ཤག། ད་འོ་མདོ་དོན་སྙིང་པོ། འཛམ་བུ་གླིང་འདིའི་སྒང་ལ་བྱམས་བརྩེས་ཕོངས་བསྡད་པའི་དུས་ཚོད་འདིའི་སྒང་ལ་ད་བྱམས་བརྩེ་སྤེལ་ཡ་དེ་ད་གལ་གནད་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་བྱམས་བརྩེ་སྤེལ་ཡ་དེ་ཅིག་ཨ་ནི་ཡ་ཅིག་དཀོན་མཆོག་ལ་གསོལ་བ་བཏབ་ནས་བྱམས་བརྩེ་སྤེལ་ཐུབ་ཡ་ཡོད་མ་རེད། ཅིག་ནི་ཡེ་ཤུ་དང་ཁ་ཆེ་ལ་སོགས་ཧིན་དུ་ལ་སོགས་པ་འདི་ཚོ་གྲས་གང་ལྟར་ཅིག་སྨོན་ལམ་བརྒྱབ་བསྡད་ཡ་རྟག་པར་མི་མང་པོས་བརྒྱབ་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ཞེ་དྲག་ཕན་ཡག་གང་མི་འདུག་ག། ཤེས་སོང་ང་། ང་ཚོ་བོད་པ་རང་ཆ་བཞག་ནས་རྒྱ་མི་མ་ཡོང་གོང་ལ་ང་ཚོས་ཞབས་བརྟན་ཞེ་པོ་ཅིག་བྱས་པ་ཡིན། ཁྱེད་ཕན་སོང་མ་སོང་ང་། ང་ཚོ་ཆབ་སྲིད་ཀྱི་ལས་ཀའི་ཐོག་ནས་དངོས་གནས་ཅིག་གི་དེང་དུས་འཚམས་པ་ཅིག་གི་ཕྱོགས་ཡོངས་ཀྱི་གནས་ཚུལ་ཤེས་པ་བྱས། དེ་དང་བསྟུན་པའི་ཐོག་ནས་ག་པར་འབྲེལ་བ་བྱེད་དགོས་ཀྱི་འདུག་བ། ཅིག་འདི་ཚོའི་གྲས་དེ་བྱེད་མ་ཐུབ་པ་བྱས། རྦད་དེ་ལྐུགས་པ་ཨུ་ཚུགས་བྱས་བསྡད། ཨེ་ནི་ཞབས་བརྟན་རུ་ཞེ་པོ་ཅིག་བྱས་ཀྱི་ཕན་མི་འདུག་བ། དེ་དངོས་ཡོད་གནས་ཚུལ་རེད་བ། ཤེས་སོང་ང་། ས་ད་དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་ཞི་བདེ་ཟེར་ཡ་དེ་སྨོན་ལམ་བརྒྱབ་ནས་ཞི་བདེ་ཡོང་ཐུབ་ཡ་ཡོད་མ་རེད། ཞི་བདེ་ག་རེ་མེད་པ་བཟོ་གི་འདུག་ག། ད་ཞེ་སྡང་གིས་བཟོ་གི་ཡོད་རེད་བ། བྱམས་བརྩེ་ཞི་བདེ་དཀྲུག་གི་མེད་པ། རེད་བ། ཞེ་དགྲ་དང་གཉེན་ཟེར་བྱས་ནས་སྐད་ཆ་བཤད་ཡ་ཁོ་ར། རིམ་པས་རིམ་པས་མེད་པ་བཟོ་ཐུབ་ཡ་ཅིག། ང་ཚོ་དཔེ་ཆ་ནང་ལ་སེམས་ཅན་ཐམས་ཅད་གཉེན་དུ་བལྟ་དགོས་ཡ་ཅིག་གི་ང་ཚོ་བཤད་ཀྱི་ཡོད་པ། སེམས་ཅན་ཐམས་ཅད་ཟེར་ང་ཚོ་སྨོན་ལམ་རྒྱབ་པའི་ཁ་ཐུག་ལ་སེམས་ཅན་ཐམས་ཅད་གཉེན་དུ་བལྟ་གི་ཡོད་རེད་བ། ཟེར་བ་ད་དེ་འདྲའི་གི་བསླབ་བྱ་འདི་སྐྱེ་བ་ཕྱི་མའི་སྐད་ཆ་མ་རེད། དག་ཞིང་ལ་སྐྱེ་ཡ་སྐད་ཆ་མ་རེད། ཐར་པ་ཐོབ་ཡ་སྐད་ཆ་མ་རེད། འཕྲལ་དུ་འཛམ་བུ་གླིང་ད་གའི་སྒང་ལ་དངོས་གནས་ཅིག་ད་བྱམས་བརྩེས་ཕོངས། ཆགས་སྡང་གི་གཞན་དབང་ལ་ཕྱིན་ནས་མིས་བཟོས་པའི་དཀའ་ངལ་མང་པོ་ཞེ་པོ་ཅིག་གིས་ད་ཉིན་རེ་བཞིན་དུ་རྒྱུན་མ་ཆད་པར་ད་ཡོང་བསྡད་ཡ་དེ་ཁ་ཐུག་ལ་གོ་ལག་ཤུགས་ཆེར་བཏང་ནས་དམག་མི་ཤུགས་ཆེར་བཏང་ནས་ཕན་གྱི་མ་རེད། གོ་ལག་མང་བཏང་ནས་ཕན་ཐོགས་ཀྱི་མ་རེད། ད་ཁ་སང་བི་བི་སི་ནས་ཁ་སང་ནས་བཤད་སོང་། ད་2016ལོ་ལ་གོ་མཚོན་ཚོང་ཡག་དེ་མང་ཤོས་བྱུང་བ་རེད། ཨ་ནི་ཨ་རབ་ལུང་པ་དང་དེ་འདྲ་མང་པོ་ཅིག་ནས་གོ་མཚོན་ཚོང་མཁན་ཤུགས་ཆེ་ཤོས་དེ་ཨ་མི་རི་ཀ་བྱས། རྒྱ་ནག་བྱས། ཨུ་རུ་སུ་བྱས། དེ་དེ་རེད། གོ་མཚོན་ཉོ་མཁན་མང་ཤོས་ཤིག་རྒྱ་གར་རེད་ས། ད་རྒྱ་གར་ཁ་གསལ་མི་འདུག་ག། ད་ཕ་སི་དེ་རྒྱ་མི་ཉལ་རུ་གཅིག་སྡིགས་རུ་གཅིག་བསྐུལ། ཚུར་སི་དེ་པ་ཀི་སི་ཐན་གྱིས་གཅིག་འཕག་འཚག་རུ་བརྒྱབ། བྱེད་དུས་ཙ་ནས་ཁ་གསལ་མི་འདུག་ད་རྒྱ་གར་རེད་བ། ཕལ་ཆེར་ག་ཚོད་བེད་འདུག་ཕྱོགས་ཡོངས་ཀྱི་གནས་ཚུལ་བསྡུར་ནས་བལྟས་པ་ཡིན་ན། རྒྱ་གར་གྱིས་མི་གཅིག་དགུ་གཅིག་བྱས་ནས་ཕལ་ཆེར་གོ་མཚོན་ཤུགས་ཆེར་སྤེལ་བཟོ་ཞིག་མ་རེད། ད་མི་གཅིག་ཀ་མེད་བཟོ་ཞིག་དེ་བ་ནས་ཉལ་རུ་བསྐོས། དེ་བ་ཞིག་ནས་ཉལ་རུ་བསྐོས་བྱས། འོ་གང་ལྟར་དེ་འདྲ་ཞིག་འདུག་དེ་འདྲ་བཤད་སོང་ས། ཚེ་བ་དེ་འདྲ་ཡིན་དུས་ཙང་ནས་ད་གོ་མཚོན་ག་ཚད་ཤུགས་ཆེ་རུ་ཕྱིན་པའི་ཚོད་ཀྱིས་མི་གསོད་ཡ་རེད་མ་གཏོགས་གཞན་གང་མི་འདུག་བ། མདེའུ་གཅིག་ཡོད་ཕྱིན་ཆད་ལ་མདེའུ་གཅིག་བཟོས་པ་ཡིན་ན་དེ་གསོད་ཡ་རེད་མ་གཏོགས་གཞན་ག་གེ་མི་འདུག་བ། མདེའུ་བཟས་པས་ནི་མ་བྱུང་། མདེའུ་བཞུར་ནས་ཇ་བཟོ་ཡ་ནི་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ད་གསོད་ཡ་རང་རེད་བ་ད། ཤེས་སོང་བ། ས་དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་འདི་དེ་འདྲ་ཅིག་གི་ད། ཁ་ནས་ཞི་བདེ་དགོས་ཡ་ཞི་བདེ་དགོས་ཡ་ཟེར་བ་རེད། དོན་དག་ཡང་ནི་ཞི་བདེ་དཀྲུག་ཡག་གི་ཆགས་སྡང་ལ་དང་དོད་བྱས། སྤུ་གུ་ཆུང་ཆུང་སྒང་ནས་སློབ་གསོ་བཏང་ནི། ཨོ། ཁོ་དགྲ་ཕྱོགས་རེད་ད། ཁོ་ང་ཚོའི་གཉེན་རེད་ད། ད་དགྲ་དེ་བཏུལ་དགོས་རེད། དགྲ་དེ་གཏོར་དགོས་རེད་ཟེར་ནས་ཆུང་ཆུང་སྒང་ནས་ད་བཤད་དེ། དེ་འདྲ་ཞིག་གི་རྐྱེན་པས་ད་གནས་ཚུལ་འདི་ཡོང་བསྡད་ཀྱི་ཡོད་རེད། ཟེར་བ་དེ་འདྲ་ཡིན་དུས། ད་དེ་འདྲ་ཅིག་འཛམ་བུ་གླིང་འདིའི་དུས་ཚོད་འདིའི་སྒང་ལ་ང་ཚོ་བོད་པའི་རིག་གཞུང་འདི་གིས་ང་ཚོ་བོད་པ་རང་ཉིད་ཀྱི་རིག་གཞུང་སྲུང་སྐྱོབ་ཙམ་མ་ཡིན་པར་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་དུས་ཚོད་ཅིག་སླེབས་ཤག་གོ་སྐབས་ཤིག་སླེབས་ཤག་ཤེས་སོང་བ། ས་དེ་འདྲ་ཡིན་དུས། ད་དེ་འདྲའི་གི་ད་ང་ཚོ་ཅིག་བོད་པ་རང་གི་ད་ཅིག་ཆོས་དང་རིག་གཞུང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་གྱི་འགན་ཁུར་ཡོད་པའི་ཐོག་ལ་འཛམ་བུ་གླིང་སྤྱི་ལ་ད་བྱམས་བརྩེ་སྤེལ་ཡག་གི་ང་ཚོ་འགན་ཁུར་ཅིག་འཁྱེར་དགོས་ཡ་རེད། ད་འདི་འགན་ཁུར་འཁྱེར་མཁན་ནང་ལ་ད་ཅིག་སློབ་གཉེར་རྒྱབ་ཤེས་པ་འདི་འདི་ གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཤེས་སོང་ང་། སྨོན་ལམ་བརྒྱབ་ནས་ཞི་བདེ་སྒྲུབ་ཡག་དང་སྨོན་ལམ་བརྒྱབ་ནས་བདེ་སྐྱིད་སྒྲུབ་ཡག་ཟེར་སྐད་ཆ་དེ་མིན་པ་བྱས། བློ་སྦྱངས་ནས་བསམ་བློ་ལ་འགྱུར་བ་བཏང་ནས། བསམ་བློ་ལ་འགྱུར་བ་གཏོང་ཡག་ཟེར་མཁན་དེ་དད་པས་འགྱུར་བ་ཞེ་དྲག་ཐེབས་ཐུབ་ཀྱི་མ་རེད། རྒྱུ་མཚན་གྱི་ཐོག་ནས་བསམ་བློ་འགྱུར་བ་འགྲོ་གི་རེད། ད་འདི་འདྲ་ཡིན་དུས་སྟོང་ཉིད་ཀྱི་ལྟ་བ་དེ་རྒྱུ་མཚན་ཁོ་རའི་ཐོག་ནས་འགྲོ་གི་རེད་པ། ཞེ་པོ་ཅིག་ཕན་གྱི་འདུག་བ་སེམས་ལ་ཡ། ཤེས་སོང་ང་། བྱང་ཆུབ་ཀྱི་སེམས་སྒོམ་དུས་ཙང་ནས་སྤྱོད་འཇུག་ནང་ལ་གསུང་ཡ་དེ་རེད། རྒྱུ་མཚན་ཁོ་རའི་ཐོག་ནས། བློ་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་དེ་ཡིན་དེ་རྒྱུ་མཚན་ཁོ་རའི་ཐོག་ནས་བཤད་ཡོང་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས་བློ་ལ་འགྱུར་བ་འགྲོ་ཡ་ཅིག་གི་ཁོ་འགྲོ་སྟངས་འདི་ཡིན་པ་རེད། འོ་དེ་འདྲ་ཡིན་དུས་ད་གལ་ཆེ་ཤོས་ཅིག་གི་སློབ་སྦྱོང་བྱ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་སྔ་ང་ཚོ་ད་བོད་ལ་ཡ་ཅིག་རབ་བྱུང་གི་སྡེ་ཚོ་ཆ་བཞག་ནས་དགོན་པ་ཁག་ཆ་བཞག་ནས་མང་པོ་ཅིག་ད་སྔགས་པ་གྲྭ་ཚང་ཡིན་ཟེར། དཔེར་ན་རྒྱུད་གྲྭ་སྟོད་སྨད་ཀྱིས་མཚོན་པའི་མང་པོ་ཅིག་སྔགས་པ་གྲྭ་ཚང་ཡིན་ཟེར་བྱས། མི་གྲྭ་ས་ནས་དཔེ་ཆ་བལྟས་ནས་མཚན་ཉིད་པ་དེ་འདྲ་དགེ་བཤེས་བཞག་ནས་རྒྱུད་པ་ལ་ཅིག་འཛུལ་གྱི་ཡོད་རེད་མ་གཏོགས་གཞན་རྒྱུད་པའི་གྲྭ་པ་སྤྱི་ཡོངས་ཀྱིས་དེ་ཆོ་ག་ཁོ་རང་བཏོན་བསྡད་པ་མ་གཏོགས་བདེ་གསང་འཇིགས་གསུམ་གྱི་ཆོ་ག་བཏོན་བསྡད་ཡ་ཞིག་མ་གཏོགས་ཡོད་མ་རེད་བ། ད་ག་གངས་ཅན་ཕན་བདེ་ལེགས་བཤད་གླིང་ཆ་བཞག་ནས་ཁོ་རང་ད་གཞུང་གི་མི་གཞུང་བསྟེན་སྲུང་མ་དེ་ཚོའི་བསྐང་གསོ་དང་དེ་ཚོ་འདྲ་བྱས་ཨ་ནི་བདེ་གསང་འཇིགས་གསུམ་ལྷག་པར་དུས་འཁོར་བྱས་ནས་ཆོ་ག་གཙོ་བོ་རེ་རེ་མ་གཏོགས་དཔེ་ཆ་ལྟ་ཡ་མི་འདུག་ག་ད་དེ་ཕྱི་ལོ་1960ནང་དུ་བ་ནས་ངས་ད་དཔེ་ཆ་ལྟ་དགོས་རེད། དཔེ་ཆ་མ་བལྟས་བྱས་ཆོས་ད་ག་ཆོ་ག་རེ་བཏོན་བསྡད་དེ་ཕན་གྱི་མི་འདུག་ག་ཟེར་ནས་ངས་ད་འདུག་སེ་ལབ་པ་རེད།